མིའུཊ་མ་བྱེད། ཟླ་བ་ལྷ་མོ། You are mute. བསྟན་འཛིན་དགེ་ལེགས། You are mute and བསྟན་འཛིན་ཆོས་ཉིད། You are mute. ང་མིའུཊ་ག་རེ་ག་ཡ། དེ་རིང་ང་ཚོ་འདོགས་ཅན་དང་འདོགས་ཅན་ནང་ལོགས་ནས་དང་པོ་དེ་ཡ་བཏགས་རེད། ཡ་བཏགས་ལབ་ན་འདི་ནི་འདྲ་བོ་ཞིག་འདུག་ཨ། འདི་ནི་འདྲ་བོ་ཞིག་འདུག་ཨ། འདི་ཡིན་ཡ་ཡ་རེད་ཡ། ང་ཚོ་ཡ་ར་ལ་བ་ཡ། ཞ་ས་འ་ཡ་ལ་ཡོ་ཡ། དེ་རེད། ད་དེ་ལ་གྲངས་ཀ་བདུན་ཡོད་རེད། ཨ་ནི་ཀ་ཡ་བཏགས་ཀྱ་ཁ་ཡ་བཏགས་ཁྱ་ག་ཡ་བཏགས་གྱ་ཀློག་བཞིན་སོང་ན་ཨ་ནི་འདི་ཚོ་ཀློག་སྟངས་གཅིག་པ་རེད། པ་ཡ་བཏགས་པྱ་ཕ་ཡ་བཏགས་ཕྱ་བ་ཡ་བཏགས་བྱ། ཧ་གོ་སོང་། ཨ་ནི་ངའི་རྗེས་ལ་ཀློག་ཧ་གོ་སོང་། ངའི་རྗེས་ལ་ཀློག་ཤོག་ང་སྐད་ཆེན་པོ་བཏབ་ནས་ཀློག་ཤོག་ད་ཁྱོད་རང་ཚོ་འདི་རྗེས་ལ་ལྕེ་ལེ་བེ་ཆེ་བ་ཡོད་ར། བསྟན་འཛིན་ཟླ་ཟེར། You are muted. ཟླ་བ་ལྷ་མོ། You are muted. མིའུཊ་མ་བྱེད་ལོ། མིའུཊ་བྱས་སོང་ན་ཁྱོད་རང་ཚོ་ག་རེ་འདི་ཡོད་རེད་ལབ་ན། འདི་ཁྱོད་རང་ཚོ་ག་རེ་ཀློག་གི་ཡོད་མེད་རྒན་ལགས་གོ་གི་མི་འདུག་ཨ་ནི་ཁྱོད་ཚོ་ག་པར་ནོར་གི་ཡོད་པ་ངས་ཧ་གོ་མི་འདུག་ལོ། སྐད་ག་ཚོད་ཆེན་པོ་རྒྱག་ན་འདི་ཁྱོད་རང་ཚོ་ནོར་འཁྲུལ་བྱོས་ར། རྒན་ལགས་ཧ་གོ་ར། ཨ་ནི་རྗེས་ལ་འདི་ནོར་གི་འདུག་དེ་ནས་ངས་འདི་མང་པོ་ལབ་གི་ར། ཧ་གོ་སོང་། ལགས་སོ། ལགས་སོ། ད་བྱས་ན། ཡ་ཡ། ཀ་ཡ་བཏགས་ཀྱ། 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 ཨ་མིན། ཀ་ཡ་བཏགས་ཀྱ། ཀ་ཀ། ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། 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 ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། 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 ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། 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 ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། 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 ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ད་འདི་དང་གཅིག་པ་རེད། འདི་དང་འདི་གཉིས་ཀློག་སྟངས་གཅིག་པ་ར། ཀ་ཡ་བཏགས་ཀྱ་དང་པ་ཡ་བཏགས་པྱ་གཉིས། ཁ་ཡ་བཏགས་ཁྱ་དང་ཕ་ཡ་བཏགས་ཕྱ་གཉིས་ཀློག་སྟངས་གཅིག་པ་རེད། ག་ཡ་བཏགས་གྱ་དང་བ་ཡ་བཏགས་བྱ་གཉིས་ཀློག་སྟངས་གཅིག་པ་རེད། ཨ་ནི་མ་ཡ་བཏགས་མྱ། ཧ་གོ་སོང་། ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། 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 ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཤེས་སོང་། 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 ཤེས་མ་སོང་། ཚང་མ་ཤེས་སོང་ཨ། ཡ་ཡ། ཨ་ནི་ བསྟན་འཛིན་ཆོས་སྐྱིད། དགེ་ལེགས། ཨ་ནི་རབ་འབྱམས། ཟླ་གསལ། ནོར་སྒྲོན། ཨ་ནི་ཡིན་ཕྲུག་ཧ་གོ་སོང་། འདི་རེད་ད་འདི། བསྟན་འཛིན་ཆོས་སྐྱིད། ཨ་ནི་དགེ་ལེགས། རབ་འབྱམས། ཟླ་གསལ། ཟླ་བ་ལྷ་མོ། ཨ་ནི་ནོར་སྒྲོན། ཡིན་ཕྲུག་ཧ་གོ་སོང་། ཧ་གོ་སོང་། ཨ་ནི་ཡིན་ད། ཡང་བསྟན་འཛིན་ཀློག་དང་། ང་ཡག་པོ་ཁ་ཡ་བཏགས་ཁྱ། ཁ་ཡ་བཏགས་བྱ། ག་ཡ་བཏགས་བྱ། ཀ་ཡ་བཏགས། བསྟན་འཛིན་ཁྱོད་རང་འདི་སྐད་གསལ་བོ་ཕྱེ་ན་ལེགས་མི་འདུག་སྐད་ཡག་པོ་ཞིག་གོ་ག་ཤ། བསྟན་འཛིན་ཡིན་ད་བསྟན་འཛིན། ཀ་ཡ་བཏགས་ཀྱ། བསྟན་འཛིན། We can't hear your voice clearly. ཡང་ཆོས་སྐྱིད་ཡིན་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ། ཡ། ད་དེ་ནེག་སི་དེ་བསྟན་འཛིན་དགེ་ལེགས། ཨོ་ཡ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀ་ཡ་བཏགས་ཀ་ཡ། ཀ་ཡ་བཏགས། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་བྱ། ཁ་ཡ་བཏགས་ཁྱ། ཨོ་ཀེ་མེད་ཀེ་ཀེ་མ་རེད། དགེ་ལགས་མགོ་ནས་བསླབ་ལོ། ཨོ་ཀེ། མགོ་ནས་བསླབ་ག་ད་ཏིས་གོ་མཉམ་མཉམ་དུ་ཀློག་ཤོག་ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཁ་ཡ་བཏགས། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། དེ་འདི་ཀློག་སྟངས་འདི་དང་གཅིག་པ་གཅིག་རྐྱང་བྱས་ནས་ཀློག་ནས་ཁྱོད་ཚོ་འབྲི་བ་རེད། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། བསྟན་འཛིན་དགེ་ལེགས་ཤེས་སོང་། ཤེས་སོང་། བསྟན་འཛིན་དགེ་ལེགས་ཀློག་དང་། ཁ་ཡ་བཏགས་ཁྱ། ཏིས་ཏིས་ཏིས། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། ཕ། ཕ། ཡ་བཏགས་རྒྱ། བ་ཡ་བཏགས་བ་བ་བ། This one is བ། བ་ཡ་བཏགས་བ་ཡ་བཏགས་རྒྱ། མ་ཡ་བཏགས་མྱ། ཨོ། དེ་ཚོ་གི་ལ་མགོ་ནས་གཅིག་ཀློག་ད་དེ། པ་ཡ་བཏགས་པྱ། པ་ཡ་བཏགས་ཕྱ། ཀ་ཡ་བཏགས་ཀྱ། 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 ཀ་ཡ་བཏགས་ཁྱ། པ་ཡ་བཏགས་པ་ཡ་བཏགས། པ་ཡ་བཏགས་པྱ། ཡ། པ་ཡ་བཏགས་ཕྱ། པ་ཡ་བཏགས་རྒྱ། མ་ཡ་བཏགས་མྱ། Good job, good job. ཡག་པོ་ཀློག་སོང་། ད་ཁོང་ཚོ་ཀློག་དུས་སྐབས་སུ་ཡག་པོ་ཉན་ཡ། ཁྱོད་རང་འདི་སྦྱོང་བརྡར་བྱེད་ར་རེམ། ཡ་རབ་འབྱམས། པ་ཡ་བཏགས་པྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ་ཟླ་གསལ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས། ག་ཡ་བཏགས་གྱ། ཕ་ཡ་བཏགས་ This, ཕྱ། No, no, no. This one's པ, you know. པ། པ་ཡ་བཏགས་ཕྱ། ཕ་ཡ་བཏགས། ཕ་ཡ་བཏགས། ཕ་ཡ་བཏགས་བྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་བྱ། མ་ཉ་བཏགས། མ་ཉ་བཏགས། མ། མ་ཡ། མ་ཡ་བཏགས་མྱ། མྱ། མ་ཡ་བཏགས་མྱ། དེ་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ་ཀེ། ད་ནོར་སྒྲོན། ཀ་ཡ་བཏགས། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས། ག་ཡ་བཏགས་གྱ། པ་ཡ་བཏགས། པ་ཡ་བཏགས་པ། པ་ཡ་བཏགས་པ་ར་འདི། པ་ཡ་བཏགས་པ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས། བ་ཡ་བཏགས་བྱ། མ་ཉ་བཏགས་མྱ། མ་ཡ་བཏགས་མྱ། མ་ཉ་བཏགས་མྱ། མ་ཉ་བཏགས་མ་ར། མ་ཡ་བཏགས། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཡ་ཡ། ཡིན་དྲུག། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། Okay. Oh, sorry, ཟླ་བ་ལྷ་མོ། Sorry, sorry, I forgot it. ཟླ་བ་ལྷ་མོ་འདི་ནི་ཡིན་ཡ། འདི་ནི་ཚིག་རེད་ད། ཟླ་བ་ལྷ་མོ་དྲན་པ་ཅིག་དགོངས་དག་ལོ། ཟླ་བ་ལྷ་མོ། ཡ་ཟླ་བ་ལྷ་མོ་ཡིན་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཏག་ཏག་ལོ། ཏག་ཏག་ལོ་ས། བསྟན་འཛིན་ཁྱོད་རང་གི་འདི་སྐད་དེ་ཡག་པོ་ཆགས་སོང་། བསྟན་འཛིན་མགོ་ནས་གཅིག་ཀློག། ཀ་ཡ་བཏགས་ཀྱ། ག་ཡ་བཏགས་གྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཝའོ། ཡག་པོ་ཀློག་སོང་། ད་ང་ཚོ་འདི་ཐེངས་མ་ཁ་ཤས་ཀློག། ཁྱོད་རང་ཚོ་རྗེས་ཀློག་ཨ་ལོ། ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། I think བསྟན་འཛིན, you are muted. ཟླ་བ་ལྷ་མོ, you are muted. Why? མ་ཡ་བཏགས་མྱ། ཟླ་བ་ལྷ་མོ, you are muted. ཡིན་དྲུག, you are muted. དགོངས་དག། དེ་བསྟན་འཛིན་ཁྱོད་རང་མིའུ་ཊི་རེད། You muted. བསྟན་འཛིན། ཨོ་ཁེ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཨོ། ཁྱེད་ཚོ་ཀློག་མི་འདུག་ངས་རྗེས་ལ་འདི་ཁ་ཤས་ཁ་ཤས་ཀློག་མི་འདུག་གནས་སྐབས་བྱས་པ་རེད་ནི་རྗེས་ལ་ཤེས་མ་ར་མ་རེད། ད་འདི་ང་འདི་next་འགྲོ་ད་དགེ་ལེགས་རོང་ཁྱོད་ག་བ་ཡོད་དེ་དགེ་ལེགས། Over here. ཡ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ་ཁེ། ད་ང་ཚོ་འདི་ཐེངས་མ་མགོ་ནས་ཡོང་རྒྱུ་གཅིག་ཀློག་ཡིན་ད། འདི་ནས་ཡ་ཡིན་ད། ཡིན་ཁྲོ་ནོར་སྒྲོན་དགེ་ལེགས་and་ཟླ་བ་ལྷ་མོ་ཟླ་ཟེར་and་དགེ་ལེགས་ཆོས་སྐྱིད་ཨ་ནི་བསྟན་འཛིན་ལོ། ལགས་སོ། ང་ཚོ་ད་ལྟ་འདི་མགོ་ནས་གཅིག་ཀློག་གི་ཡིན་ལ་ཡིན། འདི་ནས་ཡ་ཡིན་ད། ད་ཡ་ད་གི་མ་ལས་མ་ད་ཡ་འགྲོ་ད། འདི་བསྟན་འཛིན་ཡིན་ཁྲོ་བསྟན་འཛིན་ནོར་སྒྲོན་བསྟན་འཛིན་རབ་འབྱམས་ཟླ་བ་ལྷ་མོ་བསྟན་འཛིན་ཟླ་གསལ་བསྟན་འཛིན་དགེ་ལེགས་བསྟན་འཛིན་ཆོས་སྐྱིད་བསྟན་འཛིན་ཆོས་ཉིད་ལོ། མགྱོགས་པོ་མགྱོགས་པོ་ཀློག་ཨ། ཡ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཡ། ཡིན་ད། ནོར་སྒྲོན། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཉ་བཏགས་མྱ། མ་ཡ་བཏགས་མྱ། མ་ཉ་བཏགས་མྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ། དེ་དྲན་པ་མ་བརྗེད་ལོ། ད་ཡིན་ད། ད་རབ་འབྱམས་རབ་འབྱམས་ཡོད་ཡོད་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ། ཡ། ཟླ་བ་ལྷ་མོ། ཀ་ཡ་ཀྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། མ་ཡ་བཏགས་མྱ། ཨོ། ད་ད་རེད། ཨོ་ཁེ། ཟླ་གསལ་ཟླ་གསལ་བསྟན་འཛིན་ཟླ་གསལ། ཡ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ། གོ་ཇོ། ཡ། ཨོ་ཁེ། དགེ་ལེགས། ཨོ་ཡ། ལ་ཀ་བཏགས་ལ། ན་ལ་ཀ་བཏགས་མ་རེད། ལ། ན། ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། པ། པ་ཡ་བཏགས་པྱ། མ་ཡ་བཏགས་མྱ། ཨོ། ཏག་ཏག་ར། ཨོ། བསྟན་འཛིན་བསྟན་འཛིན་ཆོས་སྐྱིད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཡ་ཡ། བསྟན་འཛིན། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། མ་ཡ་བཏགས་མྱ། ཨོ། ཏག་ཏག་ལོ་ས། དཔེ་ཡག་པོ་ལོ་ས། ད་རྒན་ལགས་འདི་ནེག་སི་འགྲོ་གི་འདུག་འདི། འདི་ལ་ད་ལྟ་འདི་ལ་ཡི་གེ་ག་ཚོད་འདུག་འདི་ལ་ཡི་གེ་ག་ཚོད་འདུག་འདི་ག་ཚོད་འདུག་བདུན། བདུན། བདུན་འདུག་ཨ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཡི་གེ་བདུན་འདུག་ཨ། བདུན། ཧ་གོ་སོང་། དེ་ནི་སོ་སོ་ཡ་བཏགས་བདུན། ཧ་གོ་སོང་། ཡ་བཏགས་བདུན་ར། ཡ་བཏགས་བདུན། ཨོ་ཁེ། ད་འདི་ཡིན་ད། ཀ་ར་བཏགས་ཀྲ། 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 ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། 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 ཁ་ར་བཏགས་ཁྲ། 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 ཡ། ཁ་ར་བཏགས་ཁྲ། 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 ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། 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 ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཨོ། ད་འདི་གསུམ་འདི་ཀློག་ཤེས་སོང་། གཅིག་གཉིས་གསུམ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། དེ་ནས་ཀློག་འདི་སྒྲ་གདངས་གཅིག་པ་ར། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། འདི་སྒྲ་གདངས་གཅིག་པ་སླེབས་སོང་། འདི་གསུམ་སྒྲ་གདངས་གཅིག་པ་རེད། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། ཁ་ར་བཏགས་ཁྲ། ཐ་ར་བཏགས་ཐྲ། ག་ར་བཏགས་གྲ། ད་ར་བཏགས་དྲ། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། པ་ར་བཏགས་པྲ། གསུམ་ཀ་ཀྲ་ཀྲ་རེད་དོ། ཁ་ར་བཏགས་ཁྲ། ཐ་ར་བཏགས་ཐྲ། ཕ་ར་བཏགས་ཕྲ། ཁྲ་ཁྲ་ཁྲ་གསུམ། ག་ར་བཏགས་གྲ། ད་ར་བཏགས་དྲ། བ་ར་བཏགས་བྲ། བྲ་གསུམ། ཧ་གོ་སོང་། ལགས་སོ། དེ་ཁོ་ཚོ་གཅིག་པ་སླེབས་སྟངས་དེ་ཚོ་ཧ་གོ་འདུག་ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཨ་ནི་པ་ར་བཏགས་པྲ་གསུམ་དེ་སྒྲ་གདངས་གཅིག་པ་སླེབས་ཀྱི་འདུག The same sound. ཧ་གོ་སོང་། སླེབས་ཀྱི་འདུག་ཁྱོད་ཚོ་དེ་སླེབས་ཀྱི་འདུག་དྲན་གྱི་འདུག་དྲན་གྱི་འདུག་དྲན་གྱི་འདུག་ན་འགྲིག་གོ་ར་ནི། དུང་། ཟླ་བ་ལྷ་མོ། You are muted again and again. ར་ཟླ་བ་ལྷ་མོ། དེ། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། པ་ར་བཏགས་པྲ། པྲ་གསུམ་དེ་དེ། ཧ་གོ་སོང་། སྒྲ་གདངས་གཅིག་པ་རེད། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཐ་ར་བཏགས་ཐྲ། ཕ་ར་བཏགས་ཕྲ། ཁྲ་ཁྲ་ཁྲ་གསུམ་རེད་དོ། ག་ར་བཏགས་གྲ། ད་ར་བཏགས་དྲ། བ་ར་བཏགས་བྲ། བྲ་གསུམ། ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་ལ་ད་ནི། ཨ་ནི་ལྟ་དེ་འདི་ནི་ལོ་ལྟ་དེ་ན་ང་ཧ་གོ་མི་འདུག་རྒྱུ་མཚན་ཧ་གོ་ཡོད་ན་མེད་ན་འདྲ་བོ་དྲན་ཡོད་ཅོ། ཧ་གོ་སོང་། ཧ་གོ་སོང་། ཨོ་ཁེ། ཡ་ཡིན་ད། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། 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 པ་ར་བཏགས་པྲ། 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 ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ས་ར་བཏགས་སྲ། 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 མ་ར་བཏགས་མྲ། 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 བ་ར་བཏགས་བྲ། བ་ར་བཏགས་བྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། པ་ར་བཏགས་པྲ། པ་ར་བཏགས་པྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཏ་ར་བཏགས་ཏྲ། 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 ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། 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 མ་ར་བཏགས་མྲ། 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 ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཤེས་སོང་། ཤེས་སོང་། ཤེས་སོང་ན་ཚང་མ་ལག་པ་བསྣམས་བྱུང་འདུག་འདི་ཤེས་མ་སོང་ན་གལ་མ། ཝའོ། ཚང་མ་ཤེས་ཤིག་ད་འགྲིག་ཨ་ནི་ད་གིན་ཡིན་ནི་མ་ཡིན་ད། ད་ ད་འདི་ནི་མ། ད་དང་པོ་སི་ལ་ཡོང་ར་ར་འཇམ་ཀློག་ཤིག་ར་འཇམ་ཀློག་ཤིག་ར་འཇམ་གཅིག་ཀློག་ཤིག་ཡ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། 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 པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཡ་ཡ། ད་སུ་ཡིན། ད་སུ་ཡིན། ཨོ་བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད་ཡིན་ད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཨོ། ད་སུ་ཡིན། ཨོ་ཡ་བསྟན་འཛིན་ཡིན་ཕྲུག་ཡིན། ཡ་བསྟན་འཛིན་ཡིན་ཕྲུག་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཨོ། ད་སུ་ཡིན། Next. ཨོ་ཟླ་བ་ལྷ་མོ། ཟླ་བ་ལྷ་མོ། ཡ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། མ་ར་བཏགས་མྲ། མ་ར་བཏགས་མྲ། ཨ་ནི། ས་ར་བཏགས་སྲ། སི་དོ་རེད། སི་དོ་རེད། ཨོ་ཀེ། ཡ་ཡག་པོ་བླུགས་སོང་། ད་རྗེས་ལ་སུ་ཡིན། ཟླ་གསལ་ཡིན་པས། ཨོ་ཡ། ཡ་ཟླ་གསལ་ཤོག་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་ཕྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། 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 ས་ར་བཏགས་སྲ། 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 ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨོ་ཡ། ད་སུ་ཡིན། བསྟན་འཛིན་དགེ་ལེགས་ཡིན་ལབ་ཡིན་པ། བསྟན་འཛིན་དགེ་ལེགས་ཤོག་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། བ་ར་བཏགས་མྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཨོ་ཀེ། ཧ་ར་བཏགས་ཧྲ། ད་ནོར་སྒྲོན་ཡིན་གྱི་བསྟན་འཛིན་ཡིན་པས་བསྟན་འཛིན། ཡ་བསྟན་འཛིན། བསྟན་འཛིན་ནོར་སྒྲོན། ཡ་བསྟན་འཛིན་ཡིན་ད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས། མ་ར་བཏགས། ཁྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་གོ་སོང་། ཧ་ར་བཏགས་ཧྲ། བསྟན་འཛིན་ནོར་སྒྲོན། བསྟན་འཛིན་ནོར་སྒྲོན་ཡིན་ད་ར། བསྟན་འཛིན་ནོར་སྒྲོན་ཤེས་སོང་། ཡ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ད་ལྷག་མ་སོང་། ཚང་མ་བླུགས་ཚར་ར། བླུགས་ཚར། ད་བྱས་ན་ད་ང་ཚོ་དུས་ཚོད་ཚང་སོང་།